བ། འོ་ད་འདུག་སེ། འོ་ད་འདུག་སེ་བྱས་ད་ད་གིན་ཚང་དེ། ད་སློབ་དཔོན་གྱི་བཞེད་པ་ནི་འགྲེལ་ཆེན་ལས། དེ་ལྟར་ན། དང་པོ་ཐོས་པ་དང་བསམ་པ་དང་བསྒོམ་པའི་རང་བཞིན་གྱིས། ཨ་ནི་ཤེས་པ་སྐྱེ་བའི་རིམ་གྱིས་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཡེ་ཤེས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རྟོགས་པའི་ཕྱིར། ཕ་རོལ་ཏུ་རབ་ཀྱི་མཐར་འགྲོ་བ་ཡིན་པས་ན་ཕ་རོལ་ཏུ་ཕྱིན་པའོ། དེ་ཡང་ཤེས་རབ་ཀྱིས་བྱ་བའི་ཆོས་རབ་ཏུ་རྣམ་པར་འབྱེད་པའི་མཚན་ཉིད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟེ། སངས་རྒྱས་བཅོམ་ལྡན་འདས་གཉིས་སུ་མེད་པའི་ཡེ་ཤེས་སྒྱུ་མ་ལྟ་བུ་ནི་དངོས་ཡིན་ལ། ད་ལྟ་འགྲེལ་ཆེན་ནང་ལོགས་ལ་ཡང་། བྱས་ཙང་གཉིས་སུ་མེད་པའི་ཡེ་ཤེས་སྒྱུ་མ་ལྟ་བུ་ད། མཐར་ཐུག་པའི་ཡེ་ཤེས་དེ་ལ་ཡང་། ཤེས་བྱའི་དངོས་ལ་ངོས་འཛིན་བྱས་ཡོང་གི་འདུག་བ། དེ་ཐོབ་པ་དང་རྗེས་སུ་མཐུན་པ་ཉིད་ཀྱིས་ནི་ཚིག་དང་ངག་གི་ཚོགས་ཀྱི་གཞུང་དང་། མཐོང་བ་ལ་སོགས་པའི་མཚན་ཉིད་ཅན་གྱི་ལམ་ལ་ཡང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་བྱ་བ་བཏགས་པའོ་ཟེར་དུས་ག་ལ་བྱས་ཙང་། སློབ་དཔོན་གྱི་འགྲེལ་ཆེན་ནང་ལོགས་ལ་ཡང་། འབྲས་བུ་ཤེར་ཕྱིན་དེ་ཤེར་ཕྱིན་མཚན་ཉིད་པ་དང་། ཨ་ནི། གཞུང་དང་མཐོང་བ་ལ་སོགས་པ་ཟེར་དུས་ད་མཐོང་ལམ་དང་སྒོམ་ལམ་ལ་སོགས་པ་ཟེར་དུས་ལམ་ཤེར་ཕྱིན་དེ་རེད་བ། བྱས་ཙང་གཞུང་ཤེར་ཕྱིན་དང་ལམ་ཤེར་ཕྱིན་གཉིས་པོ་དེ་ཤེར་ཕྱིན་བཏགས་པ་བ་ལ་སྦྱར་ཡོང་གི་འདུག་བ། བྱས་དེ་ང་ཚོ་ད་ལྟ་འཇུག་པ་རང་འགྲེལ་དང་ད་ག་ནང་བཞིན་དགོངས་པ་རབ་གསལ་བྱས། ཨ་ནི་དེ་ཚོ་ཚང་མ་གི་ད་ལྟ་འདི་སློབ་དཔོན་གྱིས་མཛད་པའི་འགྲེལ་ཆེན་ཚང་མ་ནང་ལོགས་ལ་ཡ། འབྲས་བུ་ཤེར་ཕྱིན་ཤེར་ཕྱིན་དངོས་དང་གཞུང་ཤེར་ཕྱིན་དང་། ཨ་ནི་ལམ་ཤེར་ཕྱིན་གཉིས་པོ་དེ་ཤེར་ཕྱིན་བཏགས་པ་བ་ཡིན་པ་ད། རྒྱ་གཞུང་གི་ནང་ལ་བྱས་པ་ཡིན་ན་འཇུག་པ་རང་འགྲེལ་དང་། འགྲེལ་ཆེན་གཉིས་ཀྱི་ནང་ལ་ད་ཁ་གསལ་པོ་བྱས་ནས་ཐོན་ཡོང་གི་འདུག་བ། འདུག་སེ་བྱས་ན་གཞུང་དང་། མཐོང་བ་ལ་སོགས་པའི་མཚན་ཉིད་ཅན་གྱི་ལམ་ལ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་བྱ་བ་ནི་བཏགས་པའོ། འགྲེལ་ཆེན་གྱི་ལུང་དུ་བྱས། དེ་ཡང་སློབ་དཔོན་ཕྱོགས་ཀྱི་གླང་པོ་ཡི་ཞལ་སྔ་ནས་ཀྱིས། ཤེས་རབ་ཕ་རོལ་ཕྱིན་ཉིད་མེད་ཡེ་ཤེས་དེ་ནི་དེ་བཞིན་གཤེགས། བསྒྲུབ་བྱ་དོན་དེ་དང་ལྡན་པའི། གཞུང་ལམ་དེ་ལ་དེ་སྒྲ་ཡིན་ཞེས་བཤད་པ་ཡིན་ནོ། དེའི་དེ་དང་འབྲེལ་བའི་གཟུགས་བརྙན་དང་བྲལ་བ་རྣམ་པ་གསུམ་ཀ་ཡང་། གཟུགས་བརྙན་དང་བྲལ་བའི་རྣམ་པ་གསུམ་ཀ་ཡང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉིད་དོ་ཞེས་ངེས་པར་གཟུང་བར་བྱ་བ་ཡིན་ཏེ། གཙོ་བོ་ལས་དབང་དུ་བྱས་པ་ཡིན་ནོ། དེ་རྣམས་ཉིད་ཀྱིས་ནི་མ་ཡིན་ཏེ། འདི་མེད་ན་མི་འབྱུང་བའི་བྱང་ཆུབ་སེམས། བྱང་ཆུབ་གསུམ་ཀ་ཡི་དབང་དུ་བྱས་པའི་ཕྱིར་དང་། དེ་ཡང་འདི་ཉིད་ལས། ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་མཉེས་པར་བྱའོ་ཞེས་བྱ་བ་ལ་སོགས་པ་འཆད་པར་འགྱུར་བ་ཡིན་ནོ་ཞེས་གསུངས། ལུང་འདི་ཡི་དོན་བཤད་ན་དེ་ལྟར་ན་བཤད་པ་ནི་དངོས་ཡིན་ཞེས་པའི་བར་གྱི་ལུང་དོན་བཤད་དུ་ཡོད་དེ། ད་ད་གིན་འདུག་སེ་བྱས། ང་ཚོ་ཁྱད་ཆོས་གསུམ་པ་བཞི་ཡི་ཁྱད་པར་དུ་བྱས་ནས་གསུང་ཡག་གི་ད་ཁྱད་ཆོས་གསུམ་དང་ཁྱད་ཆོས་བཞི་ག་རེ་རེད་ཟེར་ན་མ་ད་གསལ་པོ་ཡོང་གི་འདུག་ཨ། དེ་ལྟར་ན་བཤད་པ་དངོས་ཡིན་ཞེས་པའི་བར་གྱི་ལུང་དོན་བཤད་དུ་ཡོད་དེ། རྒྱུ་ཡི་ཁྱད་པར་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་སྒོམ་སྟོབས་ལས་བྱུང་ཞིང་། རྟེན་གྱི་ཁྱད་པར་དེ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཁོ་ནའི་རྒྱུད་ལ་ཡོད་པ་དང་། ངོ་བོ་ཡི་ཁྱད་པར་དེ་ལ་ཡང་གཉིས་སུ་མེད་པའི་ཡེ་ཤེས་ཡིན་པ། དགག་བྱ་དང་བྲལ་བའི་ཁྱད་པར་དེ་ལ་བདེན་སྟོང་སྒྱུ་མ་ལྟ་བུ་ཡིན་པ་ཆོས་རབ་ཏུ་རྣམ་འབྱེད་ཀྱི་མཐར་འགྲོ་བ་ཡིན་པའི་ཆ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཞེས་བསྟན་པའི་ཕྱིར་རོ། བྱས་ཙང་འདི་ཡང་ད་གིན་འགྲེལ་ཆེན་གྱི་ལུང་གི་ཐོག་ནས་ཡང་རྒྱུ་ཡི་ཁྱད་པར་དང་རྟེན་གྱི་ཁྱད་པར་དང་ངོ་བོའི་ཁྱད་པར་དང་ཨ་ནི་དགག་བྱ་དང་བྲལ་བའི་ཁྱད་པར་ཟེར་ཁྱད་ཆོས་བཞི་ཡི་ཐོག་ནས་ཁྱད་པར་དུ་བྱས་པ་ཁྱད་ཆོས་བཞི་དེ་འདྲ་འདྲ་སྟངས་གཅིག་ཡིན་དགོས་འདུག་བ། ཡང་ད་གིན་ང་ཚོ་གོང་དུ་དྲངས་པ་ནང་བཞིན་བྱས་ནས་ད་ལྟ་རྒྱལ་བ་ལྔ་པ་ཆེན་པོའི་གི་ཕར་ཕྱིན་ནང་ལ་བྱས་པ་ཡིན་ན། ཁྱད་པར་བཞི་ག་རེ་གྲངས་ཀ་བགྲངས་ཡོང་གི་འདུག་གསུངས་ཡོང་དུས་ག་ལ་ཡང་རྟེན་གྱི་ཁྱད་པར་དང་ངོ་བོའི་ཁྱད་པར་དང་རྣམ་པའི་ཁྱད་པར་དང་དགག་བྱ་དང་བྲལ་བའི་ཁྱད་པར། བྱས་ཙང་འདི་ལ་ཡང་རྣམ་པའི་ཁྱད་པར་དང་རྒྱུ་ཡི་ཁྱད་པར་གཉིས་དེ་ཡང་བགྲང་ཚུལ་མི་འདྲ་བ་གཉིས་འདྲ་ཞིག་སླེབས་ཀྱི་འདུག་བ། དེ་ཡི་ཁྱད་པར་ཅིག་རེད་བཞག་དགག་བྱ་དང་བྲལ་བའི་ཕྱིར་བདེན་སྟོང་སྒྱུ་མ་ལྟ་བུ་ཡིན་པ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་མཐར་འགྲོ་བ་ཡིན་པའི་ཆ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཞེས་བསྟན་པའི་ཕྱིར། དེ་ཐོབ་པ་དང་བཅས་པ་ནི་བཏགས་པའོ་ཞེས་པའི་བར་གྱི་དོན་བཤད། ད་ལྟ་གི་འགྲེལ་ཆེན་གྱི་ལུང་ད་དེ་ཐོབ་པ་བཅས་པ་ནི་བཏགས་པའོ་ཞེས་པའི་བར་གྱི་དོན་བཤད་དུ་ཡོད་དེ། ད་གིན་ང་ཚོ་ཁྱད་ཆོས་བཞི་ཡི་ཁྱད་པར་དུ་བཤད་པ་དེ་ལ་ཡང་འགྲེལ་ཆེན་ནས་གསུངས་པ་ནང་བཞིན་ཤེར་ཕྱིན་དངོས་ཡིན་ལ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་གཉིས་སུ་མེད་པའི་ཡེ་ཤེས་སྒྱུ་མ་ལྟ་བུ་ནི་དངོས་ཡིན་ལ་ཟེར་ཏེ་ཁྱད་ཆོས་བཞི་ཡི་ཁྱད་པར་དུ་བཤད་པའི་གི་ག་རེ་ཟེར་སོང་། མཐར་ཐུག་པའི་ཡེ་ཤེས་དེ་ལ་ཡང་ཤེར་ཕྱིན་དངོས་གནས་པ་རེད། ད་དེའི་འོག་ཏུ་ལས་ང་ཚོ་དེ་ཡིན་པ་དེ་ཐོབ་པ་དང་རྗེས་སུ་མཐུན་པ་ཉིད་ཀྱི་ཚིག་དང་ངག་གི་ཚོགས་ཀྱི་གཞུང་དང་མཐོང་བ་ལ་སོགས་པའི་མཚན་ཉིད་ཅན་གྱི་ལམ་ལ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་བྱ་བ་ནི་བཏགས་པའོ་ཟེར་དུས་ག་ལ་ཡང་གཞུང་ཤེར་ཕྱིན་དང་ལམ་ཤེར་ཕྱིན་དེ་ཤེར་ཕྱིན་བཏགས་པ་བ་རེད་གསུངས། ད་དེ་གི་དོན་དག་མ་འགྲེལ་བཤད་རྒྱག་ཡོང་དུས། ག་རེ་རེད་བཞག་དེ་ཐོབ་པ་དང་བཅས་པ་ནི་བཏགས་པའོ་ཞེས་པའི་བར་གྱི་དོན་བཤད་དུ་ཡོད་དེ། གཞུང་ཤེར་ཕྱིན་དང་ལམ་ཤེར་ཕྱིན་གཉིས་ཤེར་ཕྱིན་བཏགས་པ་བ་ཡིན་ནོ་ཞེས་བསྟན་པའི་ཕྱིར། དེ་གཉིས་ཤེར་ཕྱིན་བཏགས་པ་བ་ཡིན་ཏེ། ཤེར་ཕྱིན་གྱི་འདོགས་པའི་རྒྱུ་མཚན་ད་བཏགས་པའི་ཆོས་གསུམ་ཚང་བ་ཞིག་ལབ་ཀྱི་ཡོད་རེད། བཏགས་པའི་ཆོས་གསུམ་ག་རེ་ཟེར་ན་འདོགས་པའི་རྒྱུ་མཚན་བཏགས་པའི་དགོས་པ་དངོས་ལ་གནོད་བྱེད་གསུམ་ཚང་བའི་ཕྱིར། དང་པོ་ཚང་སྟེ་ཟེར་དུས་འདོགས་པའི་རྒྱུ་མཚན་ག་རེ་ཟེར་ན། གཞུང་ཤེར་ཕྱིན་གྱིས་ཤེར་ཕྱིན་དངོས་བརྗོད་བྱ་བྱེད་པ་དང་། ད་གཞུང་ཤེར་ཕྱིན་གྱིས་ཤེར་ཕྱིན་དངོས་འབྲས་བུ་ཤེར་ཕྱིན་བརྗོད་བྱ་བྱེད་པ་དང་། ལམ་ཤེར་ཕྱིན་གྱིས་ཤེར་ཕྱིན་དངོས་ཐོབ་ཡག་གི་རྒྱུ་བྱེད་པ་ཡིན་སོང་ཙང་གཞུང་ཤེར་ཕྱིན་དང་ལམ་ཤེར་ཕྱིན་གཉིས་ལ་ཤེར་ཕྱིན་ཞེས་འདོགས་པ་ཡིན་ན་ ཐོབ་པའི་རྒྱུ་མཚན་འདི་ཚང་གི་འདུག་གསུང་གི་ཡོད་རེད་བ། གཉིས་པ་མཚུངས་ལྡན་བརྟག་པའི་དགོས་པ་ག་རེ་ཟེར་ན། འབྲས་བུ་ཤེར་ཕྱིན་ཐོབ་པར་འདོད་པའི་གང་ཟག་ཅིག་ཡིན་ན། ད་གྲོལ་བ་དོན་དུ་གཉེར་བའི་གང་ཟག་ཅིག་ཡིན་པ་ཡིན་ན། གཞུང་ཤེར་ཕྱིན་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་ཡ་དང་། ལམ་ཤེར་ཕྱིན་ཉམས་སུ་བླངས་པའི་གི་ཐོག་ནས་འབྲས་བུ་ཤེར་ཕྱིན་ཐོབ་དགོས་ཀྱི་རེད་བ། དེ་ལྟར་འབྲས་བུ་ཤེར་ཕྱིན་ཐོབ་པ་ལ་ཡང་འབྲས་བུ་ཤེར་ཕྱིན་དང་དམིགས་རྣམ་རིགས་མཐུན་པའི་གི་ད་ལམ་གྱི་སློབ་པའི་ལམ་གྱི་གནས་སྐབས་སུ་སྒོམ་བྱས་ནས་ཁོ་ཡང་འབྲས་བུ་ཤེར་ཕྱིན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་དགོས་རེད་མ་གཏོགས། དེ་མ་བསྒོམས་པ་བྱས་ནས་རང་དང་དམིགས་རྣམ་རིགས་མཐུན་པ་ཅིག་མ་བསྒོམས་པ། རྒྱུད་ཀྱིས་མ་བསྒོམས་པ་ལ། རྒྱུད་ཀྱིས་མ་བསགས་པ་ལ་ཡང་ཁོ་འབྲས་བུ་ཤེར་ཕྱིན་ཐོབ་ཡག་གི་ཡོད་མ་རེད། བྱས་ན་དེ་ཡིན་སོང་ཙང་། འོ་བརྟག་པའི་དགོས་པ་དེ་ཚང་གི་རེད། དེ་རྗེས། ད་གསུམ་པ་དངོས་ལ་གནོད་བྱེད་ག་རེ་ཟེར་ན། ཤེས་རབ་མཐར་ཕྱིན་པའི་ཡེ་ཤེས་མ་ཡིན་པའི་ཕྱིར་རོ། ཟེར་བ་ད་དེ་གཞུང་ཤེར་ཕྱིན་དང་ལམ་ཤེར་ཕྱིན་གཉིས་པོ་དེ་ཤེས་རབ་མཐར་ཕྱིན་པའི་ཡེ་ཤེས་མ་ཡིན་པ་ཡིན་སོང་ཙང་། ཨ་ནི་ག་རེ་རེད། ཤེར་ཕྱིན་དངོས་གནས་པ་མ། ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཤེར་ཕྱིན་དངོས་གནས་པ་དེ་ལ་རྒྱུ་ཡི་ཁྱད་པར་ཐོས་བསམ་སྒོམ་གསུམ་ལས་སྒོམ་སྟོབས་ཀྱིས་བྱུང་བ་དང་། རྟེན་གྱི་ཁྱད་པར་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་ཡོད་པ་དང་། ངོ་བོའི་ཁྱད་པར་དང་གཉིས་སུ་མེད་པའི་ཡེ་ཤེས་ཡིན་པ་དང་། དགག་བྱ་དང་བྲལ་བའི་ཁྱད་པར་དེ་ལ་བདེན་སྟོང་སྒྱུ་མ་ལྟ་བུ་ཡིན་པ་གསུང་གི་ཡོད། ད་གིན་ང་ཚོ་འགྲེལ་ཆེན་གྱི་ཚིག་ལ་མར་ཡང་བསྐྱར་དུ་འགྲོ་བ་ཡིན་ན། དེ་ལྟར་ན་དང་པོ་ཐོས་པ་དང་བསམ་པ་དང་སྒོམ་པའི་རང་བཞིན་གྱི་ཤེས་པ་སྐྱེ་བའི་རིམ་གྱིས། རྣམ་པ་ཐམས་ཅད་མཁྱེན་པ་ཉིད་རྟོགས་པའི་ཕྱིར་རོ་གསུངས་ཡོང་དུས་ཅི་ན། ཐོས་པ་དང་བསམ་པ་དང་སྒོམ་པའི་རང་བཞིན་ཉིད་ཀྱིས་སྐྱེ་བའི་རིམ་གྱིས་གསུངས་ཡོང་དུས་ག་ལ་རྒྱུ་ཡི་ཁྱད་པར་ཐོས་བསམ་སྒོམ་གསུམ་ལས་བྱུང་བ་དེ་སླེབས་ཀྱི་འདུག་བ། འོ་ད་འདུག་སེ་བྱས་ནས་རྣམ་པ་ཐམས་ཅད་མཁྱེན་པ་ཉིད་མཁྱེན་པའི་ཡེ་ཤེས་རྟོགས་པའི་ཕྱིར། ཨ་ནི་ག་རེ་ཟེར་སོང་། ཕ་རོལ་དེ་རབ་ཀྱི་མཐར་འགྲོ་བ་ཡིན་པས་ཕ་རོལ་ཏུ་ཕྱིན་པའོ། དེ་ཡང་ཤེས་རབ་ཅེས་བྱ་བ་ཆོས་རབ་ཏུ་རྣམ་པར་འབྱེད་པའི་མཚན་ཉིད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟེ། སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཟེར་དུས་སྐབས་ལ་རྟེན་གྱི་ཁྱད་པར་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་ཡོད་པ་དེ་བསྟན་གྱི་འདུག་བ། ཨ་ནི་ཁྱད་པར་གསུམ་པ་དེ་ལ་ཡང་ངོ་བོའི་ཁྱད་པར་ཟེར་དུས་སྐབས་ལ་ཡང་། གཉིས་སུ་མེད་པའི་ཡེ་ཤེས་གསུངས་ཡོང་དུས་སྐབས་ལ་ཡང་ངོ་བོའི་ཁྱད་པར་གཉིས་སུ་མེད་པའི་ཡེ་ཤེས་བྱས། དགག་བྱ་དང་བྲལ་བའི་ཁྱད་པར་གསུངས་དུས་སྐབས་ལ་ཡང་། སྒྱུ་མ་ལྟ་བུ་དེ་ཡིན་ཟེར་དུས་སྐབས་ལ་ཡང་དགག་བྱ་དང་བྲལ་བའི་ཁྱད་པར་འགྲིག་གི་འདུག་བ། དེ་འདྲའི་གི་ཁྱད་པར་བཞི་ལྡན་གྱི་མཐར་ཐུག་པའི་ཡེ་ཤེས་ཅིག་ལ་ཡང་། ཨ་ནི་ག་རེ་རེད། འབྲས་བུ་ཤེར་ཕྱིན་ཟེར་ནའི་འདྲ། ཤེར་ཕྱིན་དངོས་གནས་པ་ཟེར་ནའི་འདྲ། ཕར་ཕྱིན་དངོས་གནས་པ་དེ་འདྲ་ཅིག་ལ་བཞག་ཡོང་གི་འདུག་བྱས་ན་དེ་འདྲ་ཡིན་སོང་ཙང་། སློབ་ལམ་ན་ཤེར་ཕྱིན་ཡོད་མ་རེད། བྱས་ན་དེ་འདྲ་ཡོད་ཙང་ན་འབྲས་བུ་ཤེར་ཕྱིན། ཨ་ནི། གང་འདིར་ཤེར་ཕྱིན་དང་འབྲས་བུ་ཤེར་ཕྱིན་དང་ཕར་ཕྱིན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། མཐར་ཐུག་པའི་ཡེ་ཤེས་ཟེར་ནའི་འདྲ། ཁྱད་ཆོས་བཞི་ཡི་ཁྱད་པར་དུ་བྱས་པའི་མཐར་ཐུག་པའི་ཡེ་ཤེས་ཚང་མ་དོན་གཅིག་རེད་བ། འདུག་བྱས། འོ་ད་དེ་ཡང་དཔྱད་པ་ནི་ཞེས་བཤད་པ་ཡིན་ནོ་ཞེས་པའི་བར་གྱིས་གཞུང་འགྲེལ་བཤད་དུ་ཡོད་དེ། གོང་དུ་བཤད་པ་རྣམས་རང་བཟོ་མིན་པར། སློབ་དཔོན་ཕྱོགས་གླང་གིས་བརྒྱད་སྟོང་དོན་བསྡུས་ཀྱིས་བཤད་ཅེས་པའི་དོན་ཡིན་པའི་ཕྱིར་རོ། ད་ད་གིན་བརྒྱད་སྟོང་དོན་བསྡུས་ཀྱི་ལུང་དྲངས་ནས་མར་གོང་དྲངས་ཚར་སོང་བ། ཤེས་རབ་ཕ་རོལ་ཕྱིན་ཉིད་མིན། ཡེ་ཤེས་དེ་ནི་དེ་བཞིན་གཤེགས། བསྒྲུབ་བྱ་དོན་དེ་དང་ལྡན་པའི། ཕྱོགས་གླང་དེ་ལ་དེ་སྒྲ་ཡིན་གསུངས། ད་འདུག་ཟེར་ནས་འོ་ད་འདུག་སློབ་དཔོན་ཕྱོགས་གླང་གིས་བརྒྱད་སྟོང་དོན་བསྡུས་ཀྱིས་བཤད་ཅེས་པའི་དོན་ཡིན་པའི་ཕྱིར་རོ། དེའི་ཕྱིར་ཞེས་པ་ནས་བཟུང་བ་ཡིན་ནོ་ཞེས་པའི་བར་གྱི་ལུང་དོན་བཤད་དུ་ཡོད་དེ། རྟེན་གྱི་གང་ཟག་ཐེག་པ་ཆེན་པོ་དང་འབྲེལ་བའི་གཞུང་ཤེར་ཕྱིན་དེ། ད་ད་གིན་ང་ཚོ་གཞུང་དེ་ཤེར་ཕྱིན་གྱི་གཟུགས་བརྙན། གཞུང་ཤེར་ཕྱིན་གྱི་གཟུགས་བརྙན་ཟེར་བ་རེད་ད། རྟེན་གྱི་གང་ཟག་ཐེག་པ་ཆེན་པོ་དང་འབྲེལ་བའི་གཞུང་ཤེར་ཕྱིན་གྱི་གཟུགས་བརྙན་ག་རེ་རེད་ཟེར་དུས། ཐེག་དམན་གྱི་མདོ་དང་། ཐེག་དམན་གྱི་མདོ་དང་འབྲེལ་བའི་ཤེར་ཕྱིན་གྱི་མདོ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་དེ་ཚོ་གཞུང་ཤེར་ཕྱིན་དངོས་བྱས། འོ་ད་འདུག་ད་གིན་ང་ཚོ་ཡ་གི་ལྟག་མ་ལ། དེ་དང་འབྲེལ་བའི་གཟུགས་བརྙན་དང་བྲལ་བའི་རྣམ་པ་གསུམ་ཀ་ཡང་ཟེར་དུས་སྐབས་ལ་ཡང་ཐེག་དམན་གྱི་མདོ་དེ། གཞུང་ཤེར་ཕྱིན་གྱི་གཟུགས་བརྙན་དང་བྲལ་བ་རེད་དེ་ཡོད་རེད་ཁོ། གཞུང་ཤེར་ཕྱིན་གྱི་གཟུགས་བརྙན་རེད་ཆགས་ཐུབ་ཀྱི་མི་འདུག་ཨ། དེ་ན། རྒྱས་འབྲིང་བསྡུས་གསུམ་པོ་དེ་གཞུང་ཤེར་ཕྱིན་དངོས་དང་། ག་རེ་ཟེར་དགོས་རེད། ཐེག་དམན་གྱི་མདོ་དེ་གཞུང་ཤེར་ཕྱིན། ག་རེ་ཟེར་དགོས་རེད། བཏགས་པ་ཡང་མ་རེད། གཞུང་ཤེར་ཕྱིན་གྱི་གཟུགས་བརྙན་ཙམ་མ་གཏོགས་གཞུང་ཤེར་ཕྱིན་བཏགས་པ་བ་ཡང་ཆགས་ཀྱི་མ་རེད། དེ་འདྲ་འདུག་འདུག་དེ་ལབ་དགོས་འདུག་ཨ། འོ་ད་འདུག་ཟེར་ནས། ཤེར་ཕྱིན་བཏགས་པ་བ། ད་ཤེར་ཕྱིན་གྱི་གཟུགས་བརྙན་ཙམ་མ་གཏོགས་ཤེར་ཕྱིན་བཏགས་པ་བ་ཡང་ཆགས་ཀྱི་མ་རེད། ཅེས་དེ་འདྲ་ཡིན་ཙང་རྟེན་གྱི་གང་ཟག་ཐེག་པ་ཆེན་པོ་དང་འབྲེལ་བའི་གཞུང་ཤེར་ཕྱིན། གཞུང་ཤེར་ཕྱིན་གྱི་གཟུགས་བརྙན། ཐེག་དམན་གྱི་མདོ་དང་འབྲེལ་བའི་ཤེར་ཕྱིན་གྱི་མདོ་རྒྱས་འབྲིང་བསྡུས་གསུམ་གཞུང་ཤེར་ཕྱིན་དངོས་དང་། ལམ་ཤེར་ཕྱིན་གྱི་གཟུགས་བརྙན་ཐེག་དམན་གྱི་སློབ་ལམ་བཞི་དང་། འབྲེལ་བའི་ཐེག་ཆེན་གྱི་ཚོགས་སྦྱོར་དང་། ཚོགས་ལམ་དང་སྦྱོར་ལམ་མཐོང་ལམ་སྒོམ་ལམ་རྣམས་ལམ་ཤེར་ཕྱིན་དངོས་བྱས། ཐེག་དམན་གྱི་གང་ལྟར་ཀྱང་ཚོགས་ལམ་དང་སྦྱོར་ལམ་ད་ལམ་བཞི་ཟེར་དུས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་བཞི་པོ་དེ། ལམ་ཤེར་ཕྱིན་བཏགས་པ་ཡང་མ་རེད། དེ་ལམ་ཤེར་ཕྱིན་གྱི་གཟུགས་བརྙན་ཙམ་མ་གཏོགས་ལམ་ཤེར་ཕྱིན་བཏགས་པ་ཡང་ཆགས་ཀྱི་མ་རེད། ལམ་ཤེར་ཕྱིན་དངོས་གནས་ག་རེ་རེད་ཟེར་དུས་སྐབས་ལ་ཡང་ཐེག་པ་ཆེན་པོའི་གི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་ཚོ་ལམ་ཤེར་ཕྱིན་དངོས་རེད། འབྲས་བུ་ཤེར་ཕྱིན་གྱི་གཟུགས་བརྙན་དེ་ཐེག་དམན་གྱི་མི་སློབ་ལམ་དེ་འབྲས་བུ་ཤེར་ཕྱིན་གྱི་གཟུགས་བརྙན་བྱས། འབྲས་བུ་ཤེར་ཕྱིན་བཏགས་པ་ཡང་མ་རེད། ཨ་ད་འདུག་སེ་བྱས། ད་འབྲས་བུ་ཤེར་ཕྱིན་དངོས་གནས་པ་ག་རེ་ཟེར་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་བྱས། བྱས་ན་བཏགས་པའང་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་མདོར་བསྡུ་ན། ཐེག་དམན་གྱི་སྦྱོར་ལམ་འབྲས་བུ་ཤེར་ཕྱིན་གསུམ་པོ་དེ་ཤེར་ཕྱིན་གྱི་གཟུགས་བརྙན་ཙམ་མ་གཏོགས་ཤེར་ཕྱིན་བཏགས་པའང་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་ལ་ཡང་བཏགས་པའི་ཆོས་གསུམ་ཚང་གི་ཡོད་མ་རེད། བཏགས་པའི་ཆོས་གསུམ་མ་ཚང་བ་ཡིན་སོང་ཙང་ཐེག་དམན་གྱི་སྦྱོར་ལམ་འབྲས་བུ་ཤེར་ཕྱིན་གསུམ་པོ་དེ་ཤེར་ཕྱིན་བཏགས་པའང་ཡང་ཆགས་ཀྱི་མ། ཤེར་ཕྱིན་དངོས་དེ་བས་ཀྱང་། ཤེར་ཕྱིན་བཏགས་པའང་ཡང་ཆགས་ཀྱི་མ་རེད། མི་ཆགས་ཏེ་བཏགས་པའི་ཆོས་གསུམ་མ་ཚང་བ་དེ་ཡིན་སོང་ཙང་ཤེར་ཕྱིན་གྱི་གཟུགས་བརྙན་ཙམ་རེད། ད་དེ་འདྲ་རྡོག་རྡོག་དེ་ཡོང་གི་འདུག་བ། འོ་ད་འདུག་སེ་བྱས་ཡ། ད་འབྲས་བུ་ཤེར་ཕྱིན་གཟུགས་བརྙན་ཐེག་དམན་གྱི་མི་སློབ་ལམ་དང་འབྲེལ་བའི་རྣམ་མཁྱེན་འབྲས་བུ་ཤེར་ཕྱིན་དངོས་ཡིན་ཏེ། ད་སློབ་དཔོན་ཕྱོགས་གླང་གི་གཞུང་གི་དགོངས་པ་ཟུང་བཅད་པའི་དོན་ཡིན་པའི་ཕྱིར་རོ། གཙོ་བོའི་དབང་དུ་བྱས་པ་ཡིན་ནོ་ཞེས་མན་ཆད་ཀྱི་གཞུང་དུ་བཤད་དུ་ཡོད་དེ། གཏན་ལ་དབབ་བྱ་ཡི་གཙོ་བོའི་དབང་དུ་བྱས་ན། ད་ད་གིན་ང་ཚོ་ཡ་གི་ག་རེ་རེད། སློབ་དཔོན་ཕྱོགས་གླང་གི་བརྒྱད་སྟོང་འགྲེལ་ཆེན་གྱི་ལུང་དྲངས་ཡོང་དུས། བརྒྱད་སྟོང་དོན་བསྡུས་རེད་བ། བརྒྱད་སྟོང་དོན་བསྡུས་ལུང་དྲངས་ཡོང་དུས་ག་ལ་ཡ། བྱས་ཙང་ད་གིན་ག་རེ་རེད་ཟེར་དུས་ཤེས་རབ་ཕ་རོལ་ཕྱིན་ཉིད་མིན། ཡེ་ཤེས་དེ་ནི་དེ་བཞིན་གཤེགས། བསྒྲུབ་བྱ་དོན་དེ་དང་ལྡན་པའི། གཞུང་ལ་དེ་ལ་དེ་འདྲ་ཡིན། ཞེས་བཤད་པ་ཡིན་ནོ། དེའི་དེ་དང་འབྲེལ་བའི་གཟུགས་བརྙན་དང་བྲལ་བ་རྣམ་པ་གསུམ་ཀ་ཡང་ཤེས་རབ་ཀྱི་ཕ་རོལ་ཕྱིན་ཉིད་དོ་ཞེས་བྱ་བ་ངེས་པར་བཟུང་བར་བྱའོ། ངེས་པར་བཟུང་བ་ཡིན་ཏེ། གཙོ་བོ་ལས་ཨ་ནི་ག་རེ་ཟེར་སོང་། འོ་གཙོ་བོ་ལས་དབང་དུ་བྱས་པ་ཡིན་ནོ། དེ་རྣམས་ཉིད་ཀྱིས་ནི་མ་ཡིན་ཏེ། འདི་མེད་ན་མི་འབྱུང་བའི། བྱང་ཆུབ་གསུམ་ཀ་ཡི་དབང་དུ་བྱས་པའི་ཕྱིར་རོ་ཟེར། ད་དེ་གི་དོན་དག་གསུང་གི་ཡོད་རེད་བ། བྱས་ཙང་དེ་ག་རེ་རེད་ཟེར་དུས། འོ་འདུག་སེ་བྱེད་དུས་སྐབས་ལ་ད་ད་གིན་ང་ཚོ་གཙོ་བོའི་དབང་དུ་བྱས་པ་ཡིན་ནོ་ཞེས་པ་མན་ཆད་ཀྱི་གཞུང་འདི་བཤད་དུ་ཡོད་དེ། གཏན་ལ་དབབ་བྱ་ཡི་གཙོ་བོའི་དབང་དུ་བྱས་ན། ཐེག་དམན་གྱི་སྦྱོར་ལམ་འབྲས་གསུམ་འབའ་ཞིག་སྟོན་པ་གོང་དུ་བཤད་པ་དེ་དག་ཡིན་ཀྱང་། ཞར་བྱུང་གི་དབང་དུ་བྱས་ན་ཉན་རང་གི་ལམ་གཏན་ལ་མ་ཕབ་པར་ཐེག་པ་ཆེན་པོའི་གི་སྦྱོར་ལམ་འབྲས་གསུམ་ཡང་མི་འབྱུང་བས། ད་གིན་ང་ཚོ་འདི་མེད་ན་མི་འབྱུང་བའི་བྱང་ཆུབ་གསུམ་ཀ་ཡི་དབང་དུ་བྱས་པའི་ཕྱིར་རོ་གསུང་གི་འདུག་བ། བྱས་ཙང་དེ་ག་རེ་ལབ་ཡོད་རེད་ཟེར་ཏེ། སྦྱོར་ལམ་འབྲས་གསུམ་ཡང་མི་འབྱུང་བས། བྱང་ཆུབ་གསུམ་ཀ་ཡི་དབང་དུ་བྱས་ནས་གཏན་ལ་ཕབ་དགོས་ལ། དེ་ཡང་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ད་ཤེས་རབ་ཀྱི་ཕ་རོལ་ཕྱིན་བསླབ་པར་བྱའོ་གསུང་ཡ་དེ་གི་ག་རེ་ཟེར་སོང་ཟེར་དུས། སྐྱེ་སོགས་ཀྱི་རྟེན་གཞི་དེ་ནི་ཐེག་པ་གསུམ་ཆར་ཐོབ་པའི་རྒྱུ། ཞེས་སོགས་ཀྱི་སྐབས་སུ་འཆད་ཅེས་པའི་དོན་ཡིན་པའི་ཕྱིར་རོ། ད་འདི་སྐབས་དུ་ལ་ང་ཚོ་ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་གཅིག་ཡང་དག་ཤེས་ཞེས་པའི་སྐབས་དུ་ལ་ཡ་ཤེར་ཕྱིན་གྱི་ད་སྐོར་ལ་ཡ་ཐ་ན་དག་བརྗོད་དང་ད་ད་གི་གོང་དུ་གསེར་ཕྲེང་རྣམ་འབྱེད་ད་ཡིག་ཆ་དང་ཨ་ནི་དེ་འདྲའི་གི་ཐོག་ནས་ཕར་ཚུར་ཡང་མང་པོ་ཅིག་ལུང་དྲངས་ནས་རྩོད་ཡ་འདུག་བ། ཡང་འགྲེལ་པ་ཁ་ཤས་ཁག་གི་ནང་ལོགས་ལ་ཡང་ཅིག་ཤེར་ཕྱིན་དེ་སློབ་ལམ་ལ་ཡོད་མེད་སྐོར་ལ་ཡང་རང་རྒྱུད་པའི་ལུགས་ལ་ཡོད་པ་དང་ཐལ་འགྱུར་ལུགས་ལ་མེད་པ་དེ་འདྲའི་གི་ཡང་ཁྱད་པར་བཤད་ཡ་ཅིག་ད་པཎ་ཆེན་གྱི་ཆ་ནས་བཞག་བྱས་པ་ཡིན་ན་ཤེར་ཕྱིན་ཡིན་ན་ཨ་ནི་སངས་རྒྱས་ས་ད་ད་གི་གོང་དུ་ཞུས་པ་ནས་ཁྱད་ཆོས་བཞི་ཡི་ཁྱད་པར་ཅིག་བཤད་ཡིན་དུས་རྟེན་གྱི་ཁྱད་པར་སངས་རྒྱས་འཕགས་པའི་ཁོ་ན་རྒྱུད་ལ་ཡོད་པ་མ་གཏོགས་སློབ་པའི་ལམ་གྱི་གནས་སྐབས་སུ་ཤེར་ཕྱིན་ཡོད་པ་མ་རེད་ཟེར། ད་འདུག་སེ་ཡོང་དགོས་ཀྱི་འདུག་བ། ད་གསུང་སྟངས་མི་འདྲ་མི་འདྲ་ཡོང་གི་འདུག་བ།